དྲ་ལམ་བོད་སྐད་དང་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་དབྱིན་ཇི་གི་བརྡ་སྤྲོད་སློབ་ཚན་དེ་ཆགས་བསྡད་ཡོད། ང་ཚོ་ཁྲིད་གཞི་གི་དེབ་ཀྱི་མིང་ལ་Essential English Grammar། བོད་སྐད་ཀྱི་ཐོག་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་དེབ་དེ་ཆགས་ཀྱི་ཡོད་རེད། དེ་ནས་དེ་རིང་ང་ཚོ་གི་སློབ་ཚན་དེ་དེབ་འདི་གི་ཡུ་ནིཊ་གསུམ་པ་དེ་ཁྲིད་ཡ་ཡིན། ཨ་ནི་ཉེ་བའི་ཆར་ལ་ངས་ཡུ་ནིཊ་དང་པོ་དང་གཉིས་པ་གཉིས་ཀ་ཁྲིད་ཚར་བ་རེད། ཨ་ནི་དེ་དང་མཉམ་དུ་ཡུ་ནིཊ་གཞན་པ་གཉིས་ཁྲིད་ཡོད། ཨ་ནི་རྣམ་པ་ཚོ་དེ་ཚོ་ཚང་མ་ལ་བལྟས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དེ་རིང་གི་ཡུ་ནིཊ་གསུམ་པ་དེ་མར་འགྲོ་ཡ་ཡིན། དེ་རིང་གི་སློབ་ཚན་དེ་ང་ཚོ་དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་ལ་ཨ་ནི་ནང་ཚན་ད་དུས་གསུམ་དེ་འདྲ་མང་པོ་ཡོད་རེད་བ། དབྱིན་ཇི་གི་དེའི་ནང་གི་ད་དུས་གསུམ་ད་ལྟ་བ་གི་ནང་ཚན་Present Continuous ཟེར་བའི་དུས་གསུམ་དེ་སྦྱང་ཡ་རེད། དབྱིན་ཇི་གི་དུས་གསུམ་སྦྱང་དུས་ཙམ་པ་ལ་ད་གལ་ཆེ་ཤོས་སྟབས་བདེ་ཤོས་གཅིག་དེ་ག་རེ་ཆགས་ཡོད་རེད་ཟེར་ན་Present Continuous ཆགས་ཡོད་རེད། ད་དབྱིན་ཇི་གི་དུས་གསུམ་ཁ་ཤས་ཡང་དེ་མགོ་རྙོག་པོ་དེ་འདྲ་ཡོད་རེད་བ། དེ་བྱས་ད་དེ་ནས་Present Continuous དེ་སྟབས་བདེ་པོ་རེད། ཨ་ནི་བེད་སྤྱོད་ཆེན་པོ་རེད། ད་འདི་གི་སྒྲོམ་གཞི་འདྲ་བོ་འགྲོ་སྟངས་དེ་ག་རེ་རེད་ཟེར་ན། དང་པོ་དེ་ལ་བྱེད་པ་པོ་དགོས་ཀྱི་རེད། དབྱིན་ཇི་གི་ག་རེ་ལབ་ཀྱི་རེད། Subject ལབ་ཀྱི་རེད་བ། དེ་དེ་རིང་གི་དཔེ་མཚོན་དང་པོ་དེ་ལ་ག་རེ་འདུག I ལབ་ཡ་གི་ཚིག་དེ་རེད་དོ། ང་ཟེར་བ་དེ་རེད་བ། དེ་ནས་དེའི་རྗེས་ལ་ག་རེ། ང་ཚོ་helping verbs ལབ་ཀྱི་རེད་བ། ང་ཁ་སང་སྔོན་མ་སྦྱངས་ཚར། is དང་am are ཚིག་དེ་གསུམ་ཀ་སྦྱངས་ཚར། དེ་གསུམ་ཡིན་གཅིག་དགོས་ཀྱི་རེད། དེ་གསུམ་གི་གང་རུང་གཅིག་དགོས་ཀྱི་རེད། ད་I གི་རྗེས་ལ་ག་རེ་འཇུག་དགོས་རེད། am ལབ་ནས་འཇུག་དགོས་རེད། དེ་ནས་དེ་གི་རྗེས་ལ་བྱ་ཚིག་གཅིག་དགོས་ཀྱི་རེད། བྱ་ཚིག་དེ་ཡིན་གཅིག་མིན་གཉིས་བྱ་ཚིག་གི་present continuous ད་ལྟ་བ་ཡིན་དགོས་རེད། ing ལབ་ནས་འདི་འདྲ་ཡོད་དགོས་རེད། བྱ་ཚིག་དེ་གི་རྗེས་ལ། བྱས་ཙང་འདི་ལྟ་བུ་གི་དབྱིན་ཇི་གི་དུས་གསུམ་ལ་ཨ་ནི་present continuous ལབ་དགོས་རེད། དེ་ལ་present continuous ལབ་དགོས་རེད། དབྱིན་ཇི་གི་དུས་གསུམ་རྣམ་གཞག་12ཡོད་པའི་ནང་ལ་ད་གལ་ཆེ་ཤོས་སྟབས་བདེ་ཤོས་དེ་ཆགས་ཡོད་རེད། ད་འདི་གི་དོན་དག་དེ་ག་རེ་ཟེར་ན། བྱ་བ་ཅིག་བྱས་དང་བྱེད་བཞིན་པ་དེ་ལ་སྟོན་དགོས་རེད། དེ་ནི་ང་ཚོ་འདི་ནས་མར་དཔེ་མཚོན་ད་ལྟ་A དེ་བལྟས་པ་ཡིན་ན། A དེའི་ནང་ལ་ག་རེ་རེད་ཤག་དང་པོ་དེ་ལ་ང་ཚོ་པར་དེ་ལ་བལྟས་པ་ཡིན་ན། དེ་པར་དང་པོ་དེ་ལ་བུ་མོ་གཅིག་ཁ་ལག་ཟ་བཞིན་འདུག་གཉིས་པ་དེའི་ནང་ལ་ག་རེ་ཤག་ཕོ་གསར་གཅིག་ཆར་པ་བབས་པའི་དཀྱིལ་ལ་ཉི་གདུགས་འཁྱེར་ནས་འགྲོ་གི་འདུག་ཨ་ནི་དེ་ལ་མི་གསུམ་དེ་མཉམ་དུ་རྒྱུག་ཤར་གློད་ནས་བསྡད་འདུག་བྱས་ཙང་པར་དེ་ལ་བལྟས་པ་ཡིན་ན། ཨ་ནི་དེའི་འོག་གི་བརྗོད་པ་གཉིས་གཉིས་ཡོད་པ་དེ་ག་རེ་ག་རེ་འགྲིག་བསྡད་པ་རེད་ཤག་ག་རེ་ག་རེ་རེད་ཤག་ཏག་ཏག་ཧ་གོ་རེད། ཨ་ནི་དང་པོ་དེ་ག་རེ་རེད་ཤག་བུ་མོ་དེ་ག་རེ་ལབ་གི་འདུག་མོ་ཁ་ལག་ཟ་བཞིན་འདུག་ཟེར། བུ་མོ་དེ་ཟ་བཞིན་འདུག་ལབ། ད་ལྟ་དབྱིན་ཇིའི་ནང་ལ་ཁ་ལག་ཟེར་ན་དམིགས་བསལ་གྱི་མི་འདུག She is eating. ད་དེ་ལ་ག་རེ་ལབ་ན་འགྲིག་གི་རེད། She is eating breakfast ལབ་ན་འགྲིག་གི་རེད། ཞོགས་ཇ་ཟ་ནས་བསྡད་ཤག་ཉིན་གུང་གི་ཁ་ལག་ཡིན་ན་ག་རེ། Lunch ཟ་ནས་བསྡད་འདུག་ལབ་ན་འགྲིག་གི་རེད། བྱས་ཙང་she ལབ་ཡ་དེ་བྱེད་པ་པོ་རེད་བ། དེའི་རྗེས་ལ་is དེ་འདུག་བ། ད་is དེ་སྐོང་བཞག་འདུག་བ། དེ་ལ་གང་གི་དེ་ལ་ག་རེ། Apostrophe ལབ་ར། འདི་གི་ཚིག་འདྲ་བོ་ཆུང་ཆུང་ནག་པོ་དེ། She is eating. ཨ་ནི་eat ཟེར་བ་དེ་ཟ་བའི་གི་དོན་རེད་བ། Eating ལབ་དུས་ཙམ་པ་ཟ་དང་ཟ་བཞིན་པ་གི་དོན་རེད། བྱས་ཙང་she is eating. མོ་ཟ་བཞིན་འདུག་ཟེར་བ་དེ་རེད། She isn't reading. ད་མོ་ག་རེ་བྱེད་ཀྱི་མི་འདུག་ཟེར། དེབ་ལྟ་གི་མི་འདུག་ཡི་གེ་འདོན་གི་མི་འདུག་ཟེར་བ་དེ། Read ལབ་དེ་ཡི་གེ་ལྟ་བ། དེབ་ལྟ་བ་ལ་གོ་དགོས་རེད་བ། Isn't reading. Isn't ལབ་དུས་ཙམ་པ་ག་རེ། Negative རེད་བ། ང་ཚོ་དགག་ཚིག་ལ་གོ་དགོས་རེད། བྱས་ཙང་མོ་ཡི་གེ་ཀློག་གི་མི་འདུག་ཟེར། ཡིན་ན་ཟ་མ་ཟ་བཞིན་འདུག་ཟེར་བ་དེ་རེད། ད་གཉིས་པ་དེ་ག་རེ་གོ་སོང་། གཉིས་པ་དེ་ལ་ག་རེ་བཞག It is raining. ཆར་པ་འབབ་བཞིན་འདུག་ཟེར་བ། ད་ཁ་སང་སྔོན་མ་ངས་ཀྱི་it ཟེར་བའི་གི་ཚིག་འདི་ལ་ཨ་ནི་དོན་དག་ག་རེ་ཡོད་མེད། ཡང་མཚམས་མཚམས་ལ་དོན་དག་གཅིག་མེད་པ་སྒང་ལ་ཚང་མ་བཤད་ཚར། ད་དེ་ལ་ཡིན་ན་ཞེ་དྲག་དམིགས་བསལ་གོ་ཡ་ཡོད་མ་རེད། It's raining ལབ་དུས་ཙམ་པ་ལ་ཆར་པ་འབབ་གི་འདུག་ཟེར་བ་དེ་རེད། བྱས་ཙང་འདི་གི་it དེ་སྤྱིར་བཏང་བྱེད་པ་པོ་གི་subject གི་རྣམ་པ་འདྲ་བོ་ཡོད་རེད། དེ་ཡིན་ན་ཁོ་ལ་དོན་དག་དམིགས་བསལ་ཞིག་ཡོད་མ་རེད། ད་འདི་གི་སྐོར་ལ་ངས་སློབ་ཚན་སྔོན་མ་ཅིག་ཁྲིད་ཚར་རེད། རྣམ་པ་ཚོ་གི་འདི་ཡིན་གཅིག་མིན་གཉིས་བལྟས་པ་ཡིན་ན་it གི་དོན་དག་ཚང་མ་བཤད་ཚར། བྱས་ཙང་ཆར་པ་འབབ་གི་འདུག་ཟེར་བ་དེ་འདྲ་རེད། The sun isn't shining. ཉི་མ་འཆར་གི་མི་འདུག་ཟེར་བ། Shine ལབ་ཙམ་པ་འོད་འཚེར་བ་ལ་གོ་གི་རེད། ཨ་ནི་ཉི་མ་འདྲ་བོ་དང་ཟླ་བ་འདྲ་བོ་དེ་འདྲ་ཡིན་ན་འོད་འཚེར་ནས་མར་ཤར་བ་ལ་གོ། ད་སྤྲིན་པ་གིས་བཀབ་མེད་པ། བྱས་ཙང་ཆར་པ་བབས་དུས་བབས་སུ་མང་ཆེ་ཙམ་ནི་ཉི་མ་དེ་མཐོང་གི་མ་རེད་བ། བྱས་ཙང་the sun isn't shining. ཨ་ནི་ཉི་མ་ཤར་གི་མི་འདུག་ཟེར། ཆར་པ་འབབ་གི་འདུག་ཟེར། ད་འདི་ལ་བུ་མོ་འདི་གིས་བཤད་བྱས་པའི་སྐད་ཆ་གོང་ལ་བལྟས་ཡོང་ན་ག་རེ་བྱ། I am eating ལབ་འདུག་མི་སོ་སོ་གི་དོ་བདག་གིས་བཤད་ཡིན་ན་ཨ་ནི་ང་ཁ་ལག་ཟ་གི་ཡོད་ལབ་འདུག་མི་གཞན་པ་ཅིག་གིས་མོ་ཁ་ལག་ཟ་གི་འདུག་ལབ་ན་she is eating ལབ། ཕར་ངོ་སྤྲོད་ཟེར་བའི་རྣམ་པ་འདྲ་བོ་བྱས་ན་she is eating ལབ་དགོས་ར། དེ་བྱས། དེ་ནས་གསུམ་པ་དེ་ག་རེ་བཞག་གོང་གི་མི་དེ་ཚོ་གི་སྐད་ཆ་we are running ལབ་འདུག་དེ་ལ་ང་ཚོ་རྒྱུག་ཤར་གློད་བཞིན་ཡོད་ཟེར་བ་དེ་རེད། Run ལབ་ཙམ་པ་རྒྱུག་ཤར་གློད་པ་ལ་གོ་དགོས་ར། We are running. ང་ཚོ་རྒྱུག་ཤར་གློད་ཀྱི་ཡོད་ཟེར་བ་དེ་རེད། ད་མི་གཞན་པ་ལབ་ཙམ་པ་ག་རེ། They are running. ཨ་ནི་ཁོ་ཚོ་རྒྱུག་ཤར་གློད་བཞིན་འདུག་ད་they དང་we གི་རྗེས་ལ་ག་རེ། are ཟེར་བ་གི་ཚིག་དེ་ཡོང་གི་ཡོད་ར། ང་ཚོ་ཁ་སང་སྔོན་མ་ཚང་མ་སྦྱངས་ཚར་བ་དེ་འཇུག་ས་ག་རེ་ག་རེ་ཡིན་མིན། They aren't walking. Walking ལབ་ཙམ་པ་རེད། གོམ་པ་བརྒྱབ་ནས་དལ་བོ་བྱས་ནས་འགྲོ་བ། ལྷོད་ལྷོད་བྱས་ནས་འགྲོ་བ་ལ་ག་རེ། ཁོ་ཚོ་དེ་འདྲ་བྱེད་བཞིན་མི་འདུག་ག་རེ་བྱེད་ཀྱི་འདུག་ཁོ་ཚོ་རྒྱུག་ཤར་གློད་བཞིན་འདུག་ཟེར་ཏེ་ཆགས་སོང་། བྱས་ཙང་འདིའི་ནང་ལ་ག་རེ་བཞག་ཆ་ཚང་། Subject འདུག་བྱེད་པ་པོ། ཨ་ནི་དེའི་རྗེས་ལ་is དང་am are གང་རུང་ཅིག་ཡོང་གི་འདུག་དེའི་རྗེས་ལ་བྱ་ཚིག་དེ་ing ཡོང་གི། ད་དེ་ལ་དབྱིན་ཇི་གི་ནང་ལ་present continuous ལབ་དགོས་རེད། དེ་ཆགས་སོང་། ནི་ང་ཚོ་འདི་གི་འོག་ལ་ད་སྒྲོམ་གཞིའི་བཟོ་སྟངས་འདྲ་བོ་ཞིག་བལྟས་པ་ཡིན་ན། The present continuous is ལབ་སོང་། ད་present continuous ལབ་ན་ག་འདྲ་ཅིག་ལ་རེད་ཟེར་བ་ཡིན་ན། དང་པོ་དེ་ལ་བྱེད་པ་པོ་གི་རྗེས་ལ་ཡང་མིན་ན་am ཡང་མིན་ན་is ཡང་མིན་ན་are གི་ཚིག་འདི་གསུམ་དགོས་རེད། བྱ་ཚིག་འདི་གསུམ། དེ་ནས་plus plus ལབ་དུས་ཙམ་པ་ལ་དེའི་རྗེས་ལ་ཟེར་བ་རེད། བསྡོམས་པ་ལ་གོ་ར། སྤྱིར་བཏང་ང་ཚོ་གཅིག་གི་སྒང་ལ་གཅིག་བསྡོམས་ཟེར་བ་དེ་རེད། བྱས་ཙང་དང་པོ་བྱེད་པ་པོ་དེ་བྲིས། དེ་གི་རྗེས་ལ་ཡང་མིན་ན་is ཡང་མིན་ན་am ཡང་མིན་ན་are དེ་གསུམ་གང་རུང་བྲིས་ཚར་བའི་རྗེས་ལ་ཨ་ནི་བྱ་ཚིག་གཅིག་ing ཡོད་པ་ཅིག་བྲི་དགོས་རེད། དཔེར་ན། doing, eating, running, writing, et cetera, et cetera ལ་ནི་ལ་སོགས་པ་ལབ་ཡ་དེ་རེད་བ། བྱས་ཙང་ད་present continuous གི་སྒྲོམ་གཞི་སྟེང་ད་དེ་རེད་ལ། ད་འདི་འོག་ལ་བལྟས་པ་ཡིན་ན་གསལ་པོ་ཆགས། ད་འདི་གི་རེའུ་མིག་འདི་ལ་བལྟས་པ་ཡིན་ན། བྱེད་པ་པོ་ག་རེ་རེད། I, he, she, it, we, you, they བྱེད་པ་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ག་རེ། Subject ལབ་དེ་ལ། It ཟེར་བ་དེ་ང་ཚོ་དེ་ལ་བལྟས་བསྡད་པ་ན་ཅིག་མཚམས་མཚམས་ལ་ཡང་བྱེད་པ་པོ་མ་ཡིན་པའི་བཟོ་འདྲ་ཡོད་ན། དབྱིན་ཇི་གི་བརྡ་སྤྲོད་ཀྱི་འགྲོ་སྟངས་ནང་ཁོ་subject རང་ལ་བཞག་ཡ་རེད། དེ་ཆགས་ཀྱི་ཡོད་རེད། ད་དེ་གི་རྗེས་ཀྱི་ག་རེ་རེད་ཟེར་བ་ན། ང་ཚོ་ཚིག་am དང་is, are དེ་གི་འཇུག་སྟངས་ཚང་མ་ཤེས་ཚར། ཚང་མས་ཧ་གོ་གོ་རང་། ང་ཚོ་བརྡ་སྤྲོད་ཀྱི་སློབ་ཚན་དང་པོ་གཉིས་པ་དེ་བལྟས་པ་ཡིན་ན། དགག་ཚིག་སྦྱར་ཡིན་ན་དེ་གི་རྗེས་ལ་not, not ལབ་ན་བརྒྱབ་ན་འགྲིག་གི་རེད། དེ་གི་རྗེས་ལ་ག་རེ། བྱ་ཚིག་ཅིག་ing ཡོད་པ་ཅིག་བྲི་དགོས་རེད་ལབ་ཡ་དེ་རེད། ད་དེ་གི་སྒྲོམ་གཞི་གི་འགྲོ་སྟངས་ཅིག་འདུག་དེ་རེད། སྟབས་བདེ་པོ་དཔེ་རེད། ལམ་སང་ཤེས་ཀྱི་རེད། ད་སྦྱོང་བརྡར་ཡང་བསྐྱར་ཡང་བསྐྱར་བྱས་པ་ཡིན་ན་དབྱིན་ཇི་དང་པོ་སྦྱང་མཁན་དེ་ཚོ། ད་དེ་ལ་དཔེ་མཚོན་དང་པོ་དེ་ག་རེ་བཞག I am working. ང་ལས་ཀ་བྱེད་བཞིན་ཡོད། ད་ལས་ཀ་ག་རེ་ཡིན་ན་འགྲིག་གི་རེད་བ། I'm not watching TV. TV ལབ་དུས་ག་རེ། གློག་བརྙན་རེད་བ། ང་གློག་བརྙན་ལྟ་གི་མེད། ལས་ཀ་བྱེད་བཞིན་ཡོད་ཟེར་བ་དེ་རེད་དོ། Maria is reading a newspaper. ཨ་ནི་ག་རེ་ཟེར། Maria ཚགས་ཤོག་ཞིག་ཀློག་བཞིན་འདུག་ལབ། Newspaper ལབ་ཙམ་པ་ཚགས་ཤོག་རེད་བ། News ལབ་དུས་གསར་འགྱུར་བྱས། Paper ལབ་དུས་ཤོག་གུ། ཨ་ནི་གསར་འགྱུར་བྲིས་ཚིག་གི་ཤོག་གུ་དེ་ལ་ག་རེ། ཚགས་ཤོག་རེད་བ། དེ་བྱས། She isn't eating. མོ་ཁ་ལག་ཟ་བཞིན་མི་འདུག་ཡང་མིན་ན་she is not eating. ད་དེ་ག་རེ་ག་འདྲ་བརྒྱབ་ན་ང་ཚོ་གཅིག་པ་ཡིན་པ་ཁ་སང་སྔོན་མ་ནས་སྦྱངས་ཚར་བ། She is not ལབ་ན་འགྲིག་གི་རེད། ཡང་མིན་ན་she isn't ལབ་ན་འགྲིག་གི་རེད། The bus is coming. Bus ཟེར་དུས་སྤྱི་སྤྱོད་རླངས་འཁོར་བ། སྤྱི་སྤྱོད་རླངས་འཁོར་ཡོང་བཞིན་འདུག་ཟེར་བ་རེད། ད་མི་མང་པོ་ཅིག་སྤྱི་སྤྱོད་རླངས་འཁོར་གྱི་འབབ་ཚུགས་ལ་སྒུག་བསྡད་པ་ན་སྤྱི་སྤྱོད་རླངས་འཁོར་སླེབས་དུས་ཙམ་པ་ག་རེ། Oh, the bus is coming. Bus ཡོང་གི་འདུག་ཟེར་བ་རེད་བ། We are having dinner. ང་ཚོ་དགོང་ཟས་ཟ་བཞིན་ཡོད་ཟེར་བ། ད་དེ་ལ་have ལབ་དེ། སྤྱིར་བཏང་have ལབ་དུས་ཙམ་པ་ལ་ང་ཚོ་ཡོད་པ་ལྡན་པ་ལ་གོ་ར། I have money. ང་ལ་སྒོར་མོ་ཡོད་ཟེར་བ་དང་འདྲ་མི་འདྲ་གོ་ར། He has power. ཁོ་ལ་སྟོབས་ཤུགས་ཡོད་རེད་ཟེར། ད་ཟ་མ་དང་གཅིག་འདི་འདྲའི་སྐབས་སུ་བྱེད་དུས་ཙམ་པ་ཟ་གི་འདུག་ཟེར་དེ་གོ་ཡ་རེད། ང་ཚོ་བོད་སྐད་ནང་ལ་I'm having dinner. ང་ཁ་ལག་ཟ་བཞིན་ཡོད་ལབ་དེ་རེད། དེ་མ་གཏོགས་ང་ཁ་ལག་ཡོད་དང་ཡོད་བཞིན་པ་ཡིན་ལབ་ནས་གོ་ཡ་ཡོད་མ་རེད། I'm having dinner ལབ་ཙམ་པ་ང་ཁ་ལག་ཟ་གི་ཡོད་ཟེར་བ་དེ་རེད། You are not listening to me. ཁྱོད་ཀྱིས་ངའི་སྐད་ཆ་ལ་ཉན་གི་མི་འདུག་ཉན་གི་མི་འདུག་ཟེར་དུས་ཙམ་པ་ག་རེ་རེད། ཅིག་མི་གཅིག་གིས་སྐད་ཆ་བཤད་བཞིན་པའི་སྐབས་སུ་དོ་སྣང་མ་བྱས་ཏེ་གཞན་པ་གཅིག་ལ་ཉན་བསྡད་པ་དེ་འདྲ་གོ། དེ་མ་གཏོགས་ཀྱང་ཁ་ལ་ཉན་གི་མི་འདུག་ཟེར་བ་དེ་གི་དོན་དག་དེ་རང་མ་རེད། ཡང་དེ་ལ་You're not listening to me ལབ་ཙམ་པ་ལ། ཡང་མིན་ན་You aren't listening. The children are doing their homework. ཨ་ནི་ཕྲུ་གུ་དེ་ཚོ་སོ་སོ་གི་ནང་ལས་ནང་སྦྱོང་བྱེད་ཡོད་ར། ད་སློབ་གྲྭ་འགྲོ་ཚར་རྗེས་ལ་དེ་གི་ནང་སྦྱོང་དེ་བྱེད་བཞིན་འདུག Homework ལབ་ཙམ་པ་ནང་སྦྱོང་རེད། དེ་ནས་ང་ཚོ་སྡེ་ཚན་B ལ་བལྟས་པ་ཡིན་ན། སྡེ་ཚན་B ལ་ག་རེ་བཞག Am, is, are, and plus, plus ལབ་དུས་སྡོམ་ལབ་དེ་རེད་མ། ing། བྱ་ཚིག་ག་རེ་ཡིན་ན་དེ་གི་རྗེས་ལ་ing ཞེས་པ་ཅིག་དགོས་རེད། ད་དེ་ལ་ག་རེ་མཚོན་དགོས་རེད་ཟེར། Equals to ལབ་དགོས་རེད། ད་འདི་ལ་མཚུངས་རྟགས་རེད་བ། དེ་གི་དོན་དག་དེ་ག་རེ་ཟེར་ན་something is happening now. བྱ་བ་ཅིག་དོན་དག་བྱུང་དང་འབྱུང་བཞིན་པ་གི་དོན་དག་དེ་ལ་གོ་དགོས་རེད་ལབ། དེ་ད་ག་རང་རེད། ད་present continuous ལབ་ཙམ་པ་ལ་བྱ་བ་ཅིག་བྱས་དང་བྱེད་བཞིན་པ་རང་གོ་ཡ་རེད། I am looking at you ལབ་ན་ངས་ཁྱོད་རང་ལ་ལྟ་བསྡད་ཡོད་ལབ་དེ་རེད། I am watching TV ལབ་ན་ངས་གློག་བརྙན་ལ་ལྟ་བསྡད་ཡོད་ཟེར་བ་དེ་འདྲ་རེད་ད། བྱས་ཙང་དེ་ཆགས་སོང་། དེ་ལ་ག་རེ་བཞག I am working. ང་ལས་ཀ་བྱེད་བཞིན་ཡོད་ལབ་དེ་རེད། ང་ཚོ་བོད་སྐད་ནང་ལ་ད་བྱེད་བཞིན་འགྲོ་བཞིན་ཟེར་བ་གི་བཞིན་དེ་རྒྱ་ནག་པགས་པ་ཡོད་རེད། དེ་མ་གཏོགས་ང་ལས་ཀ་བྱེད་ཀྱི་ཡོད་ལབ་ཡིན་ན། ད་ལྟ་བྱེད་ཀྱི་ཡོད་དང་སང་ཉིན་བྱེད་ཀྱི་ཡོད་དང་གནངས་ཉིན་བྱེད་ཀྱི་ཡོད། ང་ཚོ་བོད་སྐད་ནང་ལ་ཞེ་དྲག་གསལ་པོ་མི་འདུག་ད་ལྟ་ལས་ཀ་བྱེད་བཞིན་པ་ཡིན་ལབ་པ་ཡིན་ན་ཏག་ཏག་གསལ་པོ་གསལ་རྐྱང་ཆགས་འགྲོ། དེ་ནང་བཞིན་དབྱིན་ཇི་གི་ནང་ལ་I am working ལབ་ཙམ་པ་ལས་ཀ་བྱེད་ཀྱི་ཡོད་ཟེར་བ་དེ་རེད། She is wearing a hat. Wearing ལབ་ཙམ་པ་ལ་གོན་པ་ལ་གོ་ར། བྱས་ཙང་མོ་ཞྭ་མོ་ཅིག་གྱོན་དང་གྱོན་བཞིན་པ་རེད་ཟེར་ཙམ་པ་ལ་གོན་བསྡད་པ་ལ་གོ་ཡ་རེད། དེ་མ་གཏོགས་ཡང་ཅིག་ལག་པ་གི་ཞྭ་མོ་དེ་མགོ་སྒང་ལ་བཞག་ནས་ཅིག་གྱོན་དང་གྱོན་བཞིན་པའི་གི་རྣམ་པ་དེ་རང་མ་རེད། ཡང་མོ་མགོ་ལ་སྒང་ལ་ཞྭ་མོ་ཅིག་གྱོན་བསྡད་བཞག་ལབ་ཡ་དེ་རེད། They are playing football. ཁོ་ཚོ་རྐང་རྩེད་སྤོ་ལོ་རྩེ་བཞིན་འདུག་ཕུཊ་བོལ་ལབ་དུས་རྐང་རྩེད་སྤོ་ལོ་རེད་བ། I am not watching TV. ངས་གློག་བརྙན་ལྟ་གི་མེད་ཟེར་བ་དེ་རེད། དེ་ནས་ད་དེ་ལ་བལྟས་པ་ཡིན་ན་འདི་གི་ཐིག་དེ་ག་རེ་རེད་ཟེར་བ་ན་དུས་སྟོན་བྱེད་ཀྱི་ཐིག་རེད། དེ་ག་རེ་རེད། དེ་ལ past ལབ་ན། Past ལབ་དུས་འདས་པ་རེད་བ། Now ལབ་དུས་ཙམ་པ་ལ་ད་ལྟ་རེད། Future ལབ་དུས་ཙམ་པ་ལ་མ་འོངས་པ་རེད། ད་བྱས་ཙང་འདི་གི་ཐིག་འདི་དུས་ཀྱི་ཐིག་འདྲ་བོ་བྱས་པ་རེད། འདི་ད་ལྟ་མ་འོངས་སོང་རེད། ད་བྱས་ཙང་འདི་གོང་གི་སྐད་ཆ་དེ་ཚོ་ཚང་མ་ག་རེ་རེད། ད་ལྟ་བ་ལ་ཡིན་ཟེར་བའི་དོན་དེ་རེད། ད་ལྟ་བ་ལ་བྱུང་དང་འབྱུང་བཞིན་པའི་གི་དོན་དག་དེ་རེད། རྗེས་མ་འདི་གི་དེབ་དེ་ལ་བལྟས་པ་ཡིན་ན་སོ་སོ་གི་ཡི་གེ་སྦྱང་དུས་ཙམ་པ་ལ། དེ་ནས་འདིའི་འོག་གི་དཔེར་བརྗོད་དེ་ཚོ་ལ་བལྟས་པ་ཡིན་ན་ག་རེ་ཤག Please be quiet. ཨ་ནི་ཏོག་ཙམ་ཁུ་སིམ་སིམ་བྱེད་རོགས་བྱེད་ད་ལབ། Please ལབ་ཙམ་པ་ལ་ང་ཚོ་ག་དུས་ཡིན་ན་སྐུ་མཁྱེན་ཅིག་བྱེད་རོགས་བྱེད་ད། སྐུ་མཁྱེན་གཉིས་གཉིས་དེ་རང་གོ་ཡ་མ་རེད། མཚམས་མཚམས་ལ་འགྲོ་རོགས་བྱེད་ད། འདུག་རོགས་བྱེད་ད། ཅིག་རོགས་པ་བྱེད་རོགས་བྱེད་ད་ལབ་ཡ་ཕར་རེ་སྐུལ་འདྲ་བོ་ཞུ་ཡ་ཅིག་དེ་ལ་གོ། Please be quiet ལབ་ཙམ་པ་ལ་ཁུ་སིམ་སིམ་ཅིག་བསྡད་རོགས་བྱེད་ད་ལབ་གོ། I am working. ང་ལས་ཀ་བྱེད་བཞིན་ཡོད། ད་རྡོག་རྡོག་བར་ཆད་བཟོ་མེད་ལབ་དེ། དེ་གི་དོན་དག་ག་རེ་རེད་ཟེར་དེ་ལ། ཁུག་ཆུང་ནང་ལ་ཡང་བསྐྱར་གསལ་བཤད་བཟོ་འདྲ་ཅིག་བྱེད་དོ། Equals ལབ་ཙམ་པ་ལ་མཚུངས་རྟགས་རེད་བ། I am working now. ང་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་ལ་གོ་དགོས་རེད་ཟེར་དེ། Look, there is Sarah. ལྟོས་དང་། ས་ར་སླེབས་སོང་ལབ་དེ། ཕ་གི་ལ་ས་ར་འདུག་ཟེར། ས་ར་ལབ་དེ་བུ་མོ་ཅིག་གི་མིང་རེད་དོ། She is wearing a brown coat. མོ་གིས་ཀོཊ་ལབ་ཙམ་པ་སྟོད་ཐུང་རེད་བ། སྟོད་ཐུང་ཨ་ནི་གྲོ་གྲོ་ཅིག་གོན་བསྡད་ཤག་ཟེར། She is wearing it now. དོན་དག་དེ་ག་རེ། མོ་ད་ལྟ་དེ་གི་སྟོད་ཐུང་དེ་གོན་དང་གོན་བཞིན་དངོས་སུ་གོན་ཡོད་པ་ལ་གོ་ཡ་རེད། The weather is nice. གནམ་གཤིས་དཔེ་ཡག་པོ་འདུག་ཟེར་བ་དང་། Nice ལབ་ཡག་པོ་འདུག་ཟེར་བ་དང་། ད་གནམ་གཤིས་ཀྱི་གོང་ལ་ག་དུས་ན་འདི་ཡོད་དང་རྣམ་པ་ཚོ། The ལབ་ཀྱི་ཚིག་འདུག The sun, the moon, the weather. The ལབ་དེ་ཡིན་གཅིག་མིན་གཉིས་དགོས་ཀྱི་རེད། མེད་ན་ནོར་གྱི་རེད། ཡིན་ན་ནོར་འཁྲུལ་ཆུང་ཆུང་རེད། ཡིན་ན་སོ་སོ་མི་ནོར་བའི་ཆེད་དུ་དབྱིན་ཇི་སྦྱང་ཡིན་ན་ཡིན་གཅིག་མིན་གཉིས་the དགོས་ཀྱི་རེད། Article. It's not raining. ཆར་པ་འབབ་ཀྱི་མི་འདུག་ཟེར། གནམ་གཤིས་ཡག་པོ་འདུག་ཆར་པ་འབབ་ཀྱི་མི་འདུག་ཟེར་དེ། Where are the children? ཨ་ནི་ཕྲུ་གུ་དེ་ཚོ་ག་པར་ཡོད་རེད། They are playing in the park. ཨ་ནི་ཁོ་ཚོ་གླིང་ག་གི་ནང་ལ་རྩེད་མོ་རྩེ་བཞིན་འདུག་ལབ། Playing ལབ་ཙམ་པ་ལ་རྩེད་མོ་རྩེ་བ་རེད། Park ལབ་དུས་ག་རེ། གླིང་ག་ལ་རེད། ད་སོ་སོ་གྲོང་ཁྱེར་དང་དེ་འདྲ་ཡིན་པ་ཡིན་ན་གླིང་ག་ཆུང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 ་དེ་འདྲ་ཡོད་རེད་བ། དཀྱིལ་ལ་དེ་འདྲ་ལ། On the phone. ད་དེ་གསལ་བཤད་བྱེད་ཡ་འདྲ་བོ་ཅིག་རེད། On the phone ལབ་ཙམ་པ་ལ་ཁ་པར་སྒང་ལ་སྐད་ཆ་བཤད་པའི་སྐབས་སུ་བཟོ་འདྲ་བོ་ཅིག་རེད། ད་ཁ་པར་བཏང་དུས་ཙམ་པ་ག་རེ་ལབ་ཤག་དེ་ལ། We are having dinner now. ང་ཚོ་ད་ལྟ་དགོང་ཟས་ཟ་བཞིན་ཡོད་ལབ་དེ་རེད། དགོང་ལྟོ་འཐུང་བཞིན་ཡོད་ལབ་དེ་རེད། Can I call you later? ཨ་ནི་ཁྱོད་ངས་ཏོག་ཙམ་སྒུག་ནས། Later ལབ་ཙམ་པ་རྗེས་སུ་ལབ་དེ་རེད། ཏོག་ཙམ་སྒུག་ནས་ཀྱི་རྗེས་སུ་ལ་གོ། Can I call you later? ཏོག་ཙམ་སྒུག་ནས་ངས་ཁྱོད་རང་ལ་ཕར་ཁ་པར་བཏང་ན་འགྲིག་གི་རེད་ལབ་དེ། Call ལབ་དུས་ཙམ་པ་ཁ་པར་བཏང་བ་རང་ལ་གོ་ཡ་རེད། You can turn off the television. Turn off ལབ་དུས་ག་རེ་རེད། གློག་བརྙན་དང་གཅིག་དེ་འདྲའི་མར་བསད་པ་ལ་གོ་དགོས་རེད། Turn off the television. ཁྱོད་རང་གིས་གློག་བརྙན་དེ་བསད་ན་འགྲིག་ས་རེད། I'm not watching it. ངས་དེ་ལ་ལྟ་གི་མེད་ཟེར་བ་དེ་རེད། It ལབ་ད་ལྟ་ག་རེ་རེད། Television རང་ལ་གོ་རེད། གློག་བརྙན་རང་ལ་གོ་ཡ་རེད། དེ་ནས་འདིའི་འོག་དེ་ལ་ག་རེ་རེད་ཞེ་ད་ང་ཚོ་སྤེ་ལིང་རེད་དོ། སྤེ་ལིང་ལབ་དུས་ཙམ་པ་དག་ཆ་གི་སྐོར་ལ་རེད། Appendix ལྔ་པ་དེ་ལབ་འདུག Appendix 5། ད་ངས་ཁ་སང་དེབ་འདི་ངོ་སྤྲོད་བྱས་དང་པོ་སློབ་ཚན་འདི་མ་ཁྲིད་སྔོན་ལ་དབྱིན་ཇི་གི་དེབ་སེར་པོ་མེད་ཐབས་མེད་པའི་དབྱིན་སྐད་ཀྱི་བརྡ་སྤྲོད་འདི་སྦྱང་དུས་ཙམ་པ་ལ་དེབ་བེད་སྤྱོད་བཏང་སྟངས་ཀྱི་གློག་བརྙན་དང་པོ་ཅིག་བཟོས་ཡོད། རྣམ་པ་ཚོ་དེ་ལ་ཡིན་གཅིག་མིན་གཉིས་ལྟ་རོགས་གྱིས། དེ་ག་རེ་བྱས་ལབ་ཡིན་ན། འདི་ནང་ལ་སྤེ་ལིང་སྦྱང་དུས་ཙམ་པ་ལ་ཨེ་པེན་ཌིག་སི་ལྔ་པ་དེ་ལ་ཡིན་གཅིག་མིན་གཉིས་ལྟ་དགོས་རེད་ལབ་ཡ་དེ་རེད། ཨེ་པེན་ཌིག་སི་ལབ་དུས་མ་ང་ཚོ་ཁ་སྣོན་བཟོ་འདྲ་རེད། དེབ་དེ་ལ་ཁ་སྣོན་བདུན་ཡོད་རེད་བ། ཁ་སྣོན་དེའི་ནང་གཅིག་ག་རེ་ཡི་གེ་དག་ཆ་གི་འབྲི་སྟངས་སྐོར་ལ་རེད། དེ་ལ་ཡིན་གཅིག་མིན་གཉིས་ནི་ཁ་སྣོན་ལྔ་པ་དེ་ལ་ལྟ་དགོས། དེ་རིང་སློབ་ཚན་འདི་གི་དེབ་འདི་གི་རྒྱབ་ལ་ཡོད་རེད། རྣམ་པ་ཚོ་དེ་ལ་ཡིན་གཅིག་མིན་གཉིས་ལྟ་རོགས་བྱེད། འདི་ནས་ང་ཚོ་དེ་ལ་དེ་རིང་དཔེ་མཚོན་ཁ་ཤས་ཤིག་འདུག་དེ་ཚོ་མ་རིམ་པ་བྱས་ནས་ཕྱིན་པ་ཡིན་ན། དེ་ནས་ད་དག་ཆ་འདི་ག་འདྲས་རེད་འདུག་ཟེར་བ་ན། འདི་ལ་དཔེར་ན། Come ཟེར་བའི་ཚིག་འདི་ག་རེ། ཡོང་བ་ལ་གོ་དགོས་རེད་བ། ས་ཆ་གཅིག་ནས་གཅིག་ལ་ཡོང་བ། ད་འདི་གི་བྱ་ཚིག་འདི་ད་ལྟ་བ་ལ་བཟོ་ཡ་ཡིན་པ་ཡིན་ན། འདི་གི་E འདི་མར་བསུབ་བྱས་རྗེས་ལ་ING འདི་སྦྱར་ཡ་རེད། ད་ད་ག་ནང་བཞིན་write ཟེར་བ་འདི་ག་རེ། ཡི་གེ་བྲིས་པ་ལ་གོ་ར་བ། འདི་གི་མཐའ་གི་ཨི་དེ་མར་སོབ་རྗེས་ཨའི་ཨེན་ཇི་ཅིག་ཐོན་པ་བྱས། ད་ག་ནང་བཞིན་ཌེན་སི་དེ་ཙམ་པ་ལ་གཞས་འཁྲབ་པ་ལ་གོ་ར་བ། བྱས་ཙང་འདི་གི་ཨི་དེ་མར་སོབ་རྗེས་མཐའ་ལ་ཨའི་ཨེན་ཇི་སྦྱར་བ་ཡིན་ན་ད་ལྟ་བ་ལ་རང་ཆགས་འགྲོ། ད་འདི་བྱ་ཚིག་གི་བྱ་ཚིག་ཅིག་ཨ་ནི་དུས་ད་ལྟ་བ་ལ་ཕར་བསྒྱུར་བ་ཡིན་ན་དག་ཆ་དེ་འདྲས་བྱས་ནས་འབྲི་སྟངས་དེ་རེད། མཐའ་མ་དེ་ལ་ཨི་ཡོད་མཁན་གྱི་བྱ་ཚིག་དེ། ད་དེ་ལ་དཔེར་ན་མཐའ་མ་ལ་ཨེན་ཡོད་མཁན་ཅིག་འདུག་དཔེར་ན་རན་ཟེར་དུས་ཙམ་པ་རྒྱུག་ཤར་གློད་པ་ར། དེ་ལྟ་བུ་ཡིན་པ་ན་ག་རེ། འདི་གི་མཐའ་མའི་གི་ཨེན་དེ་མི་སོབ་པ་བྱས་དེའི་སྒང་ལ་ཡང་བསྐྱར་ཨེན་གཅིག་བྲིས་ནས་ཨའི་ཨེན་ཇི་བྲིས་ཡ་རེད། ད་ག་ནང་བཞིན་ཊི་ཡོད་པ་དེ་ག་རེ་བྱ། སིཊ། སིཊ་ཟེར་དུས་མར་བསྡད་པ་རེད་བ། དེ་ན་སི་ཊིང་ལབ་ཙམ་པ་ལ་བསྡད་དང་བསྡད་བཞིན་པ་ལ་གོ་ར། བསྡད་ཡོད་པ། དེ་ལྟ་བུ་ལ་ད་ག་ནང་བཞིན་ཊི་གཅིག་ཡང་བསྐྱར་ཐོན་པ་ཅིག་བྲིས། དེ་རྗེས་ལ་ཨའི་ཨེན་ཇི་བྲིས། དེ་ནང་བཞིན་ཡང་དེ་ལ་སུའིམ་ལབ་དུས་ཨེམ་མཐའ་མ་དེ་ལ་མར་མི་སོབ་པ་བྱས། ཡང་བསྐྱར་ཨེམ་གཅིག་ཐོན་པ་བྲིས་ནས་ཨའི་ཨེན་ཇི་བྲིས། ད་དེ་དབྱིན་ཇི་གི་དག་ཆ་འགྲོ་སྟངས་དེ་རེད། བྱ་ཚིག་གཅིག་རྒྱུན་སྤྱིར་བཏང་གི་བྱ་ཚིག་གཅིག་ད་ལྟ་བའི་གི་བྱ་ཚིག་ལ་བཟོ་དགོས་པ་ཡིན་ན་དག་ཆ་འགྱུར་བ་འགྲོ་སྟངས་ཡིན་ད། དེ་ནས་དེ་ལ་གཞན་པ་ཅིག་ག་རེ། དམིགས་བསལ་གྱི་བཟོ་ལྟ་འདྲ་བོ་ཅིག་རེད། ད་དེ་ལའི་ལབ་དུས་ཙམ་པ་ལ་ང་ཚོ་རྫུན་བཤད་པ་ལ་གོ་གི་རེད། ཨ་ནི་ས་ལ་མར་ཉལ་བསྡད་པ་ལ་དེ་འདྲ་ལ་གོ་ཡ་རེད། ཉལ་བསྡད་པ་དེ་འདྲ། སའི་སྒང་ལ་མར་ཐང་སྒང་ལ་རིལ་བསྡད་པ་དེ་འདྲ། ད་ག་སེ་རིལ་བསྡད་པ་ད་བསྡམས་ནས་རིལ་བ་དེ་འདྲ་མ་རེད། ད་ག་སའི་སྒང་ལ་མར་ཉལ་བསྡད་པ་དེ་འདྲ་ཡོད་ར། དེ་འདྲ་ལ་གོ་རེད་ལའི། དེ་ཡང་ག་རེ། ཨའི་དང་ཨི་གཉིས་ཀ་མར་སོབ་རྗེས་དེ་གི་ཚབ་ལ་ཝའི་ཅིག་བྲིས་ནས་ཨ་ནི་དེ་གི་རྗེས་ལ་ཨའི་ཨེན་ཇི་བྲིས། ད་དེ་དབྱིན་ཇི་གི་དག་ཆ་གི་འགྲོ་སྟངས་ཅིག་ཡོད་ར་འདིར། ད་འདི་ལྟ་བུའི་གི་དག་ཆ་གི་འགྲོ་སྟངས་མང་པོ་ཅིག་ད་ལྟ་ངས་གོང་ལ་བཤད་པ་ནང་བཞིན་འདི་རེད། ཨེ་པེན་ཌིག་སི་ལྔ་པ་དེ་ལ་ཡིན་གཅིག་མིན་གཅིག་ལྟ་དང་རྣམ་པ་ཚོ་སོ་སོ་ལྟ་བས་ན་ལམ་སང་མགོ་ཚོས་རེད། ཡིན་གཅིག་མིན་གཅིག་འགྲེལ་བཤད་དམིགས་བསལ་ཟིག་རྒྱག་མ་སྤྱིར་བཏང་ཡང་འགྲེལ་བཤད་རྒྱབ་ན་སོ་སོ་གསལ་པོ་ཆགས་ད་ཆགས་སྲིད་པ་རེད། དེ་ཡིན་ནའང་འདི་སོ་སོ་གི་དང་པོ་ཅིག་བལྟས་བཞག་པ་ཡིན་ན་སྤྱིར་བཏང་གི་མ་འོངས་པ་ལ་འདི་ལྟ་བུ་གི་ང་ཚོ་ཨེ་པེན་ཌིག་སི་བདུན་དེ་ག་ལེ་ག་ལེ་བྲིས་ཡ་ཡིན། དེ་བྱས། དེ་ནས་ད་དེ་རིང་ང་ཚོ་གི་སློབ་ཚན་དེ་ཚར་བ་རེད། རྣམ་པ་ཚོ་ཨ་ནི་ཨེམ་དང་གཅིག་ཨིས་ཨར་དེ་གི་སྐོར་ལ་ལྟ་དགོས་ཡོད་པ་ན་ངེད་ཀྱི་ཡུ་ནིཊ་དང་པོ་དེ་ཁྲིད་ཚར་བ་རེད། རྣམ་པ་ཚོ་དེ་ལ་ལྟ་རོགས་བྱེད། དེ་ནས་Are you doing ལབ་ཡ་གི་དེ་ཡུ་ནིཊ་ཨ་ནི་དྲི་བ་དང་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་རྗེས་མའི་གི་སློབ་ཚན་བཞི་པ་དེ་ནང་ལ་སླེབས་ཀྱི་རེད། ད་དེ་རིང་དེ་གསུམ་པ་ཆགས་ཀྱི་འདུག་ཡུ་ནིཊ་བཞི་པ་དེ་ལ་འགྲོ་ཡ་རེད། དེ་ནས་ཡང་དེ་ལ་I am doing དང་I do ཟེར་བ་དེ་གཉིས་ཀྱི་ཁྱད་པར་ཅིག་ཡོད་རེད་བ། ད་I do ལབ་ཙམ་པ་ལ་ང་ཚོ་present simple ཆགས་ཀྱི་ཡོད་རེད། I am doing ཟེར་བ་ནི་present continuous། བྱས་ཙང་ད་continuous དེ་དེ་རིང་ང་ཚོ་དེ་ལ་སྦྱངས་ཚར་སོང་བ། ད་མ་འོངས་པ་ལ་I do ཟེར་དུས་ཙམ་པ་ལ་ག་རེ། Present simple དེ་ང་ཚོ་སློབ་ཚན་རྗེས་མ་ཨ་ནི་ཡུ་ནིཊ་བརྒྱད་པ་དེ་ནང་སླེབས་ཀྱི་རེད། ད་ཡང་དེ་མ་ཡིན་པ་དབྱིན་ཇི་གི་ནང་ལ་ཆོབ་ཚ་བོ་ཅིག་ཡོད་རེད་ད། What are you doing tomorrow ཟེར་བ་དེ་འདྲ་ཡོད་རེད། དེ་རིང་འདི་གི་སློབ་ཚན་ནང་ལ་ག་རེ་བཤད་སོང་། I am eating ལབ་པ་ཡིན་ན། ད་ལྟ་བ་རང་ལ་གོ་ཡ་རེད་ལ་སོང་ཟ་དང་ཟ་བཞིན་པ། ཡང་མཚམས་མཚམས་ལ་དབྱིན་ཇི་ནང་ལ་ག་རེ་གཏན་འཁེལ་ཆགས་ཟིན་པ་ལ་དེ་འདྲ་ལ་ག་རེ། I'm going to the city tomorrow. ང་སང་ཉིན་གྲོང་ཁྱེར་ལ་འགྲོ་ཡ་ཡིན་ལབ་པ་ཡིན་ན་I'm going to the city. Going to ལབ་ཙམ་པ་ལ་ཡང་ཐག་བཅད་ཟིན་པ་འགྲོ་ཡ་གཏན་འཁེལ་ཆགས་ཟིན་པ་ལ་ཡང་དེ་འདྲ་གི་དེ་རིང་གི་present continuous གི་བརྡ་སྤྲོད་ཀྱི་སྒྲོམ་གཞི་འགྲོ་སྟངས་དེ་ཡོད་རེད། ད་དེ་ང་ཚོ་རྗེས་མ་ང་ཚོ་ཡུ་ནིཊ་25ནང་ལ་ཡོང་གི་རེད། དེ་ཆགས་སོང་། དེ་ནས་ང་ཚོ་དེ་རིང་གི་སློབ་ཚན་ཁྲིད་ཡག་ཡོད་རེད་བ། དེ་དེ་ནས་མར་ཚར་བ་བྱས། ཨ་ནི་རྣམ་པ་ཚོ་ད་ཡིན་གཅིག་མིན་གཅིག་དབྱིན་ཇི་སྦྱང་མཁན་ཡར་རྒྱས་བཏང་འདོད་དངོས་སུ་ཡོད་པ་ཡིན་ན། ངེས་པར་དུ་འདི་གི་སྦྱོང་བརྡར་དེ་བྱེད་དགོས་རེད། ཡིན་གཅིག་མིན་གཉིས་ཨེག་སར་སའིཛ་བྱེད་དོ། ཨེག་སར་སའིཛ་དེ་བྱེད། དེ་བྱས་ཚར་བའི་རྗེས་ལ་འགྲིག་ཨེ་འདུག་མི་འདུག་དེ་དེབ་འདི་གི་རྒྱབ་ལོགས་ལ་དྲི་བ་དེ་ཚོ་གི་ལན་ཚང་མ་ཡོད་རེད། ཡུ་ནིཊ་རེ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 ་ཚན་པ་རེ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 ། ད་དེ་ག་འདྲས་བྱས་ནས་ལྟ་དགོས་མེད་དེ་ངས་ཁ་སང་སྔོན་མ་སློབ་ཚན་དང་པོ་དེ་ནང་དེབ་དེ་བེད་སྤྱོད་བཏང་སྟངས་བསླབ་བཞག་ཡོད་རེད། དེའི་ནང་ལ་བལྟས་ཏེ་ཚང་མ་ཧ་གོ་རེད། དེ་ནས་ང་ཚོ་དེ་རིང་དཔེ་མཚོན་གྱི་ཚུལ་དུ་ཨ་ནི་ཡུ་ནིཊ་དང་པོ་ཡུ་ནིཊ་གསུམ་པ་གི་ཨེག་སར་སའིཛ་དང་པོ་དེ་འགྲོ་ཡ་ཡིན། དེ་ལ་3.1ལབ་འདུག་འདི་ག་རེ། དང་པོ་དེ་3དེ་ཡུ་ནིཊ་3རེད། ཨ་ནི་ཨེག་སར་སའིཛ་དང་པོ་ལབ་དགོས་རེད། ད་ང་ཚོ་འདིའི་དང་པོ་དེ་དཔེ་མཚོན་བྱས་ནས་འགྲོ་ཡ་ཞིག་དེ་ལ་ག་རེ་བཞག What are these people doing? ད་these people ལབ་དུས་ཙམ་པ་ལ་ག་རེ་བཞག These ལབ་དུས་ཙམ་པ་ལ་མང་པོ་གི་དོན་དག་རེད། འདི་ཚོ་དེ་ཚོ་ཚོ་ཚོ་ལབ་ཡ་ཁྱོད་རང་ང་ཚོ་བོད་སྐད་ལ་དེ་གོ་རེད། ད་མང་ཚིག་ཡིན་པ་ཡིན་ན་ག་རེ་རེད། Are ལབ་ཡ་གི་ཚིག་དེ་འགྲོ་གོ་ར་རེད། ཉུང་ཚིག་ཡིན་ན་is ཟེར་དེ་འགྲོ་གོ་ར། བྱས་ཙང་What are these people doing? ཨ་ནི་འདི་ཡི་གི་མི་དེ་ཚོ་ག་རེ་བྱེད་བཞིན་འདུག་ཟེར། དེ་མི་དེ་ཚོ་ག་རེ་རེད། འདི་ལ་དང་པོ་དེ་འདུག་བུ་མོ་གཅིག་འདུག་ཨ། འདི་ནང་ལ་ཕོ་གསར་གཅིག་འདུག་གཉིས་པ་དེ། གསུམ་པ་དེ་ལ་ཁ་ཚོ་གསུམ་དེ་ལ་འདུག་བཞི་པའི་གི་ནང་ལ་མི་གཞན་པ་གཅིག་ལྔ་པའི་གི་ནང་ལ་ཁོ་ཚོ་ནང་མི་བཟོ་ནོ་གཅིག་འདུག་དྲུག་པ་གི་ནང་ལ་བུ་མོ་གཅིག་འདུག་ད་འདི་ཚོ་ལ་ལབ་གོ། What are these people doing? འདི་གི་མི་ཚོ་ག་རེ་བྱེད་བཞིན་འདུག་ལབ་ཡ་དེ་རེད། ད་ང་ཚོ་པར་གྱི་རྣམ་འགྱུར་དང་ཅིག་དེ་ལ་བལྟས་ནས་འོག་ལ་འགྲེལ་བཤད་རྒྱག་ཡ་རེད། ད་འདི་འགྲེལ་བཤད་མ་རྒྱག་སྔོན་ལ་ག་རེ་བྱ། Use these verbs to complete the sentences. ད་དེ་ལ་ཡང་these་ཟེར་བ་དེ་སླེབས་སོང་། These་ལབ་དུས་མ་འདི་ཚོ་ལབ་ཡ་དེ་ག་རེ་རེད་ཟེར། Verbs, verbs་ལབ་དུས་བྱ་ཚིག་རེད། བྱ་ཚིག་འདི་ཚོ་བེད་སྤྱོད་བཏང་ལབ་ཡ་དེ། བྱ་ཚིག་དེ་ལ་མང་པོ་ཞིག་འདུག Eat་ཟེར་བ་གཅིག་འདུག Have་ཟེར་བ་གཅིག་འདུག Lie་ཟེར་བ་གཅིག་འདུག Play་ཟེར་བ་གཅིག་འདུག Sit, wait་ཟེར་བའི་བྱ་ཚིག་དྲུག་འདུག་བ། བྱས་ཙང་to complete་ལབ་ཙམ་པ་ལ་བྱ་complete་ཟེར་བ་དེ་ཡོངས་སུ་ཚར་བ་སོང་ནོ་ཅིག་གོ། ད་དེ་རིང་འདི་ནང་ག་རེ་བྱ། Sentences, sentence་བརྗོད་པ་ཡོངས་སུ་ཚར་བ་བྱེད་ལབ་དེ། བྱ་ཚིག་འདི་ཚོ་བེད་སྤྱོད་བཏང་ནས་བརྗོད་པ་འདི་ཚོ་ཚར་བ་བྱེད་ལབ་དེ། དེ་ནས་དང་པོ་དེ་ལ་ང་ཚོ་བྱ་ཚིག་འདི་ཚོ་འགྲེལ་བཤད་རྒྱག་ནས་eat་ཟེར་དུས་ཙམ་པ་ལ་ཟ་བ་ལ་རེད་བ། Have་ལབ་དུས་ཙམ་པ་ལ་ཡོད་པ་ཟ་བ་ཚང་མ་ལ་འགྲོ་གི་རེད་ལ་ཡིན་པ། Lie་ཟེར་བ་དེ་རྫུན་བཤད་པ་ལ་གོ་ཡ་ཡོད་རེད། ཐང་ལ་ཉལ་བ་ལ་གོ་ཡ་རེད། Lie་ཟེར། Play་ཟེར་དུས་ཙམ་པ་ལ་རྩེད་མོ་རྩེ་བ་རེད། Sit་ཟེར་དུས་ཙམ་པ་ལ་མར་བསྡད་པ་རེད། Wait་ཟེར་དུས་ཙམ་པ་སྒུག་པ་ལ་གོ་གི་རེད་བ། བྱས་ཙང་རྣམ་པ་ཚོ་བྱ་ཚིག་གསོག་གི་གསོག་གི་བྱས། ད་རྣམ་པ་སོ་སོ་བྱ་ཚིག་ཕྱུག་པོ་ཞེ་དྲག་མེད་པ་ཡིན་ན་བྱ་ཚིག་སོ་སོ་གི་ཟིན་བྲིས་བྲིས་ས་ནང་ལ་བྲིས་རྗེས་ཨ་ནི་བྱ་ཚིག་གསོག་བྱས་པ་ན་ཨིན་ཇི་ཡང་ཡར་རྒྱས་འགྲོ་ལ་དཔེ་ཕན་གི་རེད། དེ་བྱས་དེ་ནས་དང་པོ་དེ་ག་རེ་བྱ། Eat་ཟེར་བའི་བྱ་ཚིག་དེ་དེ་དཀྱིལ་མ་དེ་ལ་ཐིག་ཅིག་འཐེན་ཡིན་དོ། དེ་བེད་སྤྱོད་བཏང་ཚར་བ་ཡིན་ལབ་དེ། དེ་ལ་ག་རེ་བེད་སྤྱོད་བཏང་ཤག She is eating an apple. མོ་ཨ་ནི་ཀུ་ཤུ་ཞིག་ཟ་བཞིན་འདུག་ལབ་དེ་རེད་བ། འདི་གི་བུ་མོ་འདི་ཀུ་ཤུ་ཟ་བཞིན་འདུག་བ། དེ་ལ་རེད། ད་འདི་གི་ཨང་གྲངས་གཉིས་པ་འདི་གི་ནང་ལ་ཕོ་གསར་ཅིག་དེ་ལ་བསྡད་དོ། ག་རེ་ལབ་ཤག Bus stop་ལབ་དོ། Bus stop་ལབ་དུས་སྤྱི་སྤྱོད་རླངས་འཁོར་དེ་འདྲའི་བཀག་ས་དེ་འདྲ་ལ་གོ་གོ་ར། འགྲུལ་པ་ཚོ་ཡར་ལེན་གི། བྱས་ཙང་དེ་ལ་ག་རེ་ཡིན་ས་རེད། He འདི་གི་སྟོང་པ་བཞག་ཅིག་དེ་ལ་ག་རེ་བཞག Bus་ལབ་ཀྱི་འདུག་ད་དེ་བལྟས་དུས་ཙམ་པ་ལ་ང་ཚོ་བལྟས་པ་ཡིན་ན། He is འདི་གི་ཚིག་འདི་གི་ནང་ལ་ཚིག་ག་རེ་བེད་སྤྱོད་གཏོང་དགོས་ས་རེད། He is ཁོ་སྤྱི་སྤྱོད་རླངས་འཁོར་ལ་སྒུག་འདུག་སྒུག་ཡག་གི་ཚིག་དེ་ག་རེ། Wait་ཟེར་བ་དེ་ར། ད་ལྟ་སྒུག་དང་སྒུག་བཞིན་པ་ཡོད་དུས་ཙམ་པ་ལ། He is waiting for bus, for bus. ཁོ་ཨ་ནི་སྤྱི་སྤྱོད་རླངས་འཁོར་ལ་སྒུག་བཞིན་འདུག་ཟེར། ད་འདི་གི་རྒྱབ་ཀྱི་པར་གསུམ་པ་གི་ནང་ལ་མི་ཚོ་ག་རེ་བྱེད་དེ་བཞག་རྐང་རྩེད་སྤོ་ལོ་རྩེད་དེ་བཞག་དོ། Football་ལབ་དོ་དེ་ལ། ད་ག་རེ་ལབ་དགོས་རེད། རྩེད་མོ་རྩེ་བ་ལ་play་ཟེར་བ་དེ་གི་ཚིག་དེ་རེད་བ། བྱས་ཙང་they are play ད་ing་རྒྱག་དགོས་ར་དེ་ལ། Playing football. ཁོ་ཚོ་རྐང་རྩེད་སྤོ་ལོ་རྩེ་བཞིན་འདུག་ཟེར་དེ་རེད། ད་བཞི་པ་དེ་ག་རེ་རེད་ཤག་མི་གཅིག་ཐང་ལ་མར་ཉལ་བསྡད་འདུག་ཐང་ལ་ཉལ་བ་དང་གཅིག་རྫུན་བཤད་པ་ལ་ག་རེ་ལབ་དགོས་ལབ་སོང་། Lie་ལབ་ཡ་དེ་ཁོ་རེ་ལབ་ཡིན་པ། ད་བྱས་ཙང་he ཁོ་རེད་དོ་དེ་ལ། He is lying. ད་lying་ལབ་དུས་ཙམ་པ་ལ་ད་གིན་e དང་i་གི་དེ་བྱ་ཚིག་དེ་ད་ལྟ་བ་ལ་བྲིས་ཡ་ཡིན་པ་ན་y་ཅིག་བྲིས་དགོས་ལབ་སོང་། དེའི་རྗེས་ལ་ing. He is lying on the floor. ཁོ་ཚོ་ཁོ་ཨ་ནི་ཞྭ་ལ་སྒང་ལ་ཉལ་བསྡད་ཤག་ལབ། ད་ག་ཚོད་མར་ཉལ་བསྡད་ཡོད། ང་ཚོ་གཉིད་ཁུག་ནས་ཉལ་བསྡད་པ་དེ་ལ་གོ་མ། ཐང་ལ་མར་རིལ་བསྡད། ཐང་ལ་མར་ཉལ་བསྡད་པ་དེ་ནི་གོ་གི་རེད། དེ་ཆགས་སོང་། པར་ལྔ་པ་འདི་ནང་ལ་ག་རེ་རེད་ཤག་ནང་མི་གཅིག་ཁ་ལག་ཟ་བཞིན་འདུག་ཁ་ལག་དེ་ག་རེ་རེད་ཤག་ཞོགས་ཟས་རེད་འདུག Breakfast. ད་ག་རེ་ལབ་དགོས་རེད། ཁ་ལག་ཟ་བ་དང་གཅིག་སོ་སོ་ལ་དངོས་པོ་ཡོད་དུས་ཙམ་པ་ལ་ག་རེ་ལབ་སོང་། I have money ལབ་ན་ང་ལ་དངུལ་ཡོད་ལབ་ཡ་དེ་རེད། I'm having breakfast ལབ་ན་ཞོགས་ཇ་ཟ་བཞིན་ཡོད་ཟེར་བ་དེ་རེད། བྱས་ཙང་ཨ་ནི་they are having breakfast. ཁོ་ཚོ་ཞོགས་ཟས་ཟ་བཞིན་འདུག་ཟེར་དེ་རེད། ནང་མི་དེ་དེ་ལ་ཞོགས་ཟས་ཟ་ནས་བསྡད་འདུག་ཨ་ནི་མཐའ་མ་གི་པར་དྲུག་པ་འདི་ནང་ལ་ག་རེ་བྱ། བུ་མོ་གཅིག་ཅོག་ཙེ་སྒང་ལ་བསྡད་བསྡད་འདུག་ཨ་ནི་མོ་ཅོག་ཙེ་སྒང་ལ་བསྡད་འདུག་ལབ་དགོས་ན་ག་འདྲ་ལབ་དགོས་རེད། She is sitting. ད་sitting་ལབ་དུས་ཙམ་པ་ལ་བྱ་ཚིག་དེ་ད་ལྟ་བ་བཟོ་དགོས་ན་sit་གི་རྗེས་ལ་ing་ཁ་ཐུག་བརྒྱབ་ན་འགྲིག་གི་རེད་སོ། ཡང་མིན་ན་t་ཅིག་དགོས་ཀྱི་རེད། ང་ཚོ་ཁོང་ལ་t་ཅིག་དགོས་ཀྱི་རེད་ལབ་ཡིན་པ། She is sitting on the table. མོ་ཅོག་ཙེ་སྒང་ལ་བསྡད་ཤག་བྱས་ཙང་ད་འདི་ལྟ་བུ་གི་སོ་སོ་གི་རྣམ་པ་ཚོ་exercise་དེ་ཡིན་གཅིག་མིན་གཅིག་བྱེད། Exercise་བྱས་ཚར་བའི་རྗེས་ལ་ཨ་ནི་ནོར་འདུག་དང་འགྲིག་འདུག་ལྟ་ཡ་དེ་དེབ་འདི་གི་རྒྱབ་ལོགས་ལ་དྲི་བ་གི་ལན་ཆ་ཚང་ཡོད་རེད། དེབ་འདི་དཔེ་ཡག་པོ་ཡོད་རེད། བྱས་ཙང་འདི་བལྟས་པ་ཡིན་ན་ཨ་ནི་མ་འོངས་པ་ལ་སོ་སོ་ཡང་ཨིན་ཇི་ཡར་རྒྱས་འགྲོ་ཡ་དངོས་སུ་སོ་སོ་གི་ཀླད་པ་བེད་སྤྱོད་བཏང་ནས་ཅིག་སྦྱང་ཡ་ཅིག་ལ་ཕན་གི་རེད། དེ་མ་གཏོགས་དྲ་ཐོག་ནས་མི་གཞན་པ་གིས་དེ་འདྲའི་སློབ་ཚན་ཁྲིད་བསྡད་དུས་ཙམ་པ་ལ་ཡང་སོ་སོ་ཉན་གཅིག་པོ་བསྡད་བསྡད་པ་ཡིན་ན་དངོས་སུ་བེད་སྤྱོད་བཏང་ཡོང་ཙམ་པ་ལ་དཔེ་ཡང་ཅིག་ཐུག་འགྲོ་ཡ་དང་དེ་འདྲའི་མང་པོ་ཡོང་གི་རེད། བྱས་ཙང་དེ་ལ་སྦྱོང་བརྡར་བྱེད། ཨ་ནི་འདི་གི་རང་སྦྱོང་exercise་དེ་ཚོ་ཡག་པོ་བལྟས་པ་ཡིན་ན་ཡར་རྒྱས་འགྲོ་ཡ་ལ་ཕན་གི་རེད། ཨ་ནི་ཅིག་ སོ་སོ་གི་ཀླད་པ་བེད་སྤྱོད་བཏང་ཡག་གི་ཤུགས་ཚད་འདྲ་བོ་དེ་མང་རུ་འགྲོ་གི་ཡོད་ཟེར་བ་ད་རྣམ་པ་ཚོ་འདི་ཡིན་གཅིག་མིན་གཉིས་ཨ་ནི་འདི་གི་ཨེག་སར་སའིཛ་ཚང་མ་བྱེད། མཚམས་མཚམས་ལ་ཅིག་མགོ་མི་ཚོས་པ་དེ་འདྲ་འདུག་པ་ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཉིས་འདི་གི་བརྙན་ཐུང་འདི་གི་འོག་ལ་དེ་སོ་སོ་གི་མཆན་བྲིས་ཤོག་དང་ཨ་ནི་ངས་རྗེས་མའི་སློབ་ཚན་ནང་ལ་ཡང་སོ་སོ་དཀའ་ངལ་ཡོད་རྒྱུ་གི་དྲི་བ་དེ་འདྲ་འདུག་པ་ཡིན་ན་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ལན་དེ་འདྲ་རྒྱག་དགོས། དེ་ནས་རྣམ་པ་ཚོ་དེ་རིང་ངེད་ཀྱི་སློབ་ཚན་འདི་བལྟས་ནས་སོ་སོ་དབྱིན་ཇི་ཡར་རྒྱས་འགྲོ་ཡ་དང་དེ་འདྲ་ཕན་སོང་བ་ཡིན་ན་ངེད་ཀྱི་བརྙན་དེ་སོ་སོ་ནང་བཞིན་དབྱིན་ཇི་སྦྱང་མཁན་གྱི་ངོ་ཤེས་པ་མི་དེ་འདྲ་ལ་བརྒྱུད་སྐུར་དང་ཅིག་ངོ་སྤྲོད་མཚམས་སྦྱོར་བྱེད་རོགས་གནང་། ཨ་ནི་རྣམ་པ་ཚོ་མུ་མཐུད་ནས་འདི་ལྟ་བུ་གི་སློབ་ཚན་འདི་འདྲ་ཉན་འདོད་ཡོད་པ་ཡིན་ན་ངེད་ཀྱི་ཆེ་ནལ་ལ་ངེས་པར་དུ་སབ་སི་ཀ་རའིབ་བྱེད་རོགས་བྱེད། ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།